བཀྲ་ཤིས་བདེ་ལེགས། གུས་པ་ཀརྨ་བློ་གྲོས་སྐྱབས་ཟེར་ཏེ་རྒྱལ་བ་རིན་པོ་ཆེ་ཞལ་མཇལ་དང་། ངས་ཁ་སང་དེ་ལྡི་ལི་ནས་ཉོས་ཡིན་རེད་བ། ད་ང་ག་དུས་ཞོགས་ཀས་ཡར་ནམ་ལངས་པ་དང་གློག་དེ་ཡར་སྤར་བ་དང་རྒྱལ་བ་རིན་པོ་ཆེ་ཞལ་འདི་མཇལ་དུས་ཨ་ཙི་རྒྱལ་བ་རིན་པོ་ཆེ་དངོས་སུ་མཇལ་སོང་སེམས་པ་ལ་དངོས་གནས་དགའ་ཚོར་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་འདུག་རེད་བ། སྐྱབས་ཟེར་འདི་ཅིག་ངས་ཁྱེད་རྣམ་པ་ལ་ཡི་ད་ལྟ་འདི་ཚོང་ཁང་འདི་པན་ཇབ་བ་ཟར་ཐུག་ཁྱེད་རྣམ་པ་གཟིགས་ན་ནས་ངས་འདི་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། དངོས་གནས་ཤར་རྒྱལ་བ་རིན་པོ་ཆེ་དངོས་སུ་མཇལ་གྱི་ཡོད་རེད་བ། སོ་སོ་ཚོར་བ་སླེབས་ཀྱི་འདུག་དེ་ཡིན་ཙང་ཁྱེད་རྣམ་པ་ལ་དེ་འདྲས་ཅིག་ཡོང་གི་རེད་བསམ་ཐུགས་ཕན་གསོས་གནང་བསམ་ནས་ཞུ་རྒྱུ་ཡིན། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་བློ་གྲོས་དེ་སླར་ཡང་དེ་མ་ཅིག་སླེབས་པ་བྱུང་སོང་། དེ་ད་ད་རེས་ངེད་ཀྱི་དེ་ལོ་གསར་ཉེ་བའི་དུས་ལོ་གསར་སླེབས་རེད་འདུག་བ། དེ་བྱས་ནས་ད་རེས་ང་ད་རེས་གཟའ་ལྷག་པ་ལྷག་དཀར་གྱི་ཉིན་མོ་དེ་ལ་ཡ་ཨ་ནི་ཞོགས་ཀས་ཆུ་ཚོད་3-4་མོ་ཊ་བཏང་ལས་ཀ་ཕྱིན། དེ་བྱས་ན་ནི་དགོངས་པ་ཞུས་ནས་ཉོ་ཆ་རྒྱག་འགོ་ཚུགས་ཡིན། འདི་གི་ད་རེས་ངས་ཉོ་ཆ་ག་འདྲ་ག་རྒྱག་འདོད་ངས་ཁྱེད་རྣམ་པ་གཟིགས་རོགས་གནང་ཞུ་ཡ་ཡིན། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་བློ་གྲོས། ད་ད་རེས་ང་ཉིན་གུང་ཞོགས་ཀས་ཆུ་ཚོད་མོ་ཊ་ཞིག་བཏང་། དེ་བྱས་ང་གུང་སེང་བཏང་བཞག་ཡིན། གང་ཡིན་ཟེར་ན་ད་ལོ་གསར་གྱི་ཉོ་ཆ་རྒྱག་ཡ་དེ་ནི་མང་པོ་འདུག་རེད་བ། འདི་ལོ་གསར་གྱི་ད་གཙོ་བོ་ད་གལ་ཆེ་ཤོས་དེ་ངས་ག་རེ་བརྩི་ཡོད་ཟེར་ན། ལྷ་བླ་མ་མཆོད་པ་ལ་ཡང་ལོ་གསར་སྡེར་ཁ་སྒྲིག་ཡ་དེ་ང་དཔེ་གལ་ཆེ་ཤོས་བརྩི་གི་ཡོད། ད་ང་འདི་ངས་དཔེ་གལ་ཆེན་པོ་བརྩི་གི་ཡོད་རེད་བ། དེ་ཡིན་ཙང་ད་འདི་ལ་ཡང་ནི་ང་ཉོ་ཆ་རྒྱག་ཡ་གི་ད་རེས་ང་དགོངས་པ་ཞུས་བྱས་ལས་ཀ་དེ་བཞག་བྱས་ཨ་ནི་ཉོ་ཆ་རྒྱག་ག་ཕྱིན་ཡིན། ཉོ་ཆ་རྒྱག་དུས་ག་རེ་ག་རེ་ཉོས་མེད་ངས་དེ་བལྟས་ན་བསམ་སོང་། ཡང་ཁ་ཤས་ཡང་དེ་གི་ལོ་གསར་ལ་གྲ་སྒྲིག་ག་རེ་བྱེད་དགོས་མེད་དེ་ས་མང་པོ་ཡོད་འདུག་ཚོ་ཧ་གོ་ན་ཕན་ཐོགས་རེད། དེང་སང་ལོ་ཆུང་ཆུང་མང་པོ་ཅིག་བཟའ་ཚང་གསར་པ་ཟེར་མཁན་དེ་ནི་མང་པོ་ཡོད་རེད། དེ་ཚོ་གི་ལོ་གསར་སྐོར་ལ་ཡང་ག་འདྲ་ག་འདྲ་སྒྲིག་དགོས་མི་ཤེས་རེད། ཧ་མ་གོ་མཁན་དེ་ནི་མང་པོ་ཡོད་རེད། འདི་ཐོག་ནས་ངས་ཏིས་བྱས་བཟོས་ན་མི་དེ་ཚོ་ཕན་ཐོགས་རེད་བསམ་གི་འདུག་རེད་བ། དང་པོ་དེ་ང་ག་པར་ཕྱིན་ལབ་ན་ཀོ་སི་ཀོ་ཕྱིན། ཀོ་སི་ཀོ་ལ་ཨ་རག་དང་བི་ཡར་དེ་ཚོ་ཉོ་བ་ཕྱིན་རེད་བ། ཨ་ནི་བི་ཡར་དེ་ཚོ་ཉོ་དུས་ཙམ་པ་ནས། ད་འདི་བྷི་ལེག་ལེ་བལ་འདི་ཉོས་ཡོད་རེད། བྷི་ལེག་ལེ་བལ་འདི་ད་ལྟ་ད་ལི་ཊར་ཕྱེད་དེ་རེད་འདི། 1500་ག་ཅིག་བྱས་པ་འདི་རེད། 1570་རེད། གཅིག་རེད་དོ་ལི་ཊར་རེད་བ། འདི་ལ་སྒོར་མོ་འདི་རེད་ཤག་ད་ཀོ་སི་ཀོ་ཉོས་ན་སྒོར་མོ་80་རེད་ཤག་སྒོར་མོ་79་དང་ཚ་ཚ་རེད་ཤག་ད་79་དང་ཚ་ཚ་ཆེ་ཤོས་འདི་རེད། ད་བོ་ཏོལ་ར་འདི་བྷི་ལེག་ལེ་བལ་རེད་ལ། ད་ང་ཞེ་དྲག་མཐོང་གི་མེད། ད་རྟེན་འབྲེལ་ཞིག་ཉོས་ཡོད་རེད་བ། ཨ་ནི་འདི་འདི་ལ་སྒོར་མོ་29་རེད་ཤག་ཀོ་སི་ཀོ་ལ། འདི་ཝིས་ཀི་འདི། འདི་ཝིས་ཀི་འདི་ལ་སྒོར་མོ་འདིར་བཞག་49། དེ་བཞིན་འདི་ཁྱད་ཡོད་ཀྱི་རེད་བསམ་གི་དང་ཀོ་སི་ཀོ་ལ། ཀོ་སི་ཀོ་ཁྱད་ཡོད་ཀྱི་རེད་བསམ་གི་འདུག་ར། འདི་རེད། ཨ་ནི་བྷ་ཌི་ཝའི་ཛར། བྷ་ཌི་ཝའི་ཛར་འདི་བོག་སི་འདི་ནང་ལོགས་ལ་ཡ། 48་འདུག་ཀེན་48་དཔེ་མང་ར། 48་ལ་སྒོར་མོ་73་དང་ཚ་ཚ་རེད་ཤག་འདི་གི་གཞན་དག་འགྲོ་ན་དཔེ་གོང་ཆེན་པོ་རེད་ཤག་བི་ཡར་འདི་ཚོ་ར། ཧ་ནས་དེ་ངས་ཁེ་བོ་ར་ཞིག་མཐོང་སོང་། ཀོ་སི་ཀོ་ག་ཅིག་ནམ་རྒྱུན་ངས་ཞེ་དྲག་ཉོ་གི་མེད། ད་རེས་ཐེངས་མ་དང་པོ་འགྲོ་ཉོས་ཀོ་སི་ཀོ་ནས་ར། འདི་འདྲ་འདྲ་བོ་རེད། དེ་ནས་ད་འདི་ད་ལྟ་འདི་ཨ་རག་དང་འདི་ཚོ་བསྒྲིགས་ཏེ་མཆོད་པ་ལ་སྒྲིག་ཡས་རེད། ཨ་ནི་ཁ་ཤས་ཨ་ནི་སོ་སོ་འགྲུལ་པ་ལ་བླུག་ཡས་རེད་ར། ཨ་ནི་ད་མཆོད་པ་ལ་ཡ་ཅ་ལག་བདུན་ཚར་བདུན་ཡོད་རེད། བདུན་ཚར་བདུན་ལ་ཡ་མཆོད་པ་ཕུལ་དགོས་རེད། མཆོད་པ་ཕུལ་དགོས་དུས་མང་ཆེ་གིས་ད་འདྲ་མི་འདྲ་ཕུལ་གི་ཡོད་རེད་ར། འདི་ཙང་ངས་ཀོ་སི་ཀོ་ནས་ཉོ་རྒྱུ་འདུག་ན་འདི་སི་གཞན་དག་དང་མ་འདྲ་བ་ལ་གོང་ཁེ་འདུག་ར། དེ་ཕྱིན་ནས་ངས་ཡང་ཁྱེད་རྣམ་པ་ཧ་གོ་ན་བསམ་ཟེར་ར། འདི་བ་དམ་འདྲ་བོ་འདི་ཚོ་འདྲ་བོ་ཉོ་ག་འགྲོ་ན་གཞན་དག་སི་ཊོར་འདི་འདྲ་འགྲོ་ན། འདི་གི་ཕྱེད་ཀ་འདྲ་བོ་འདི་འདྲ་ལ་སྒོར་མོ་15་16་འདྲ་བོ་འདི་འདྲ་ལེན་གྱི་འདུག་བ། ཕྱེད་ཀ་ཙམ་ཞིག་མི་འདུག་སྒོར་མོ་15་16་ལེན་འདུག་འདི་ཀོ་སི་ཀོ་གང་ཚ་ཉོས་ན་སྒོར་མོ་10་20་ཡོད་མ་རེད། ཆུང་གི་འདུག་བ། ཉོས་ཡིན། ད་འདི་ནས་འདི། འདི་རྒུན་འབྲུམ་རེད། རྒུན་འབྲུམ། ད་རྒུན་འབྲུམ་མཆོད་པ་ལ་ཕུལ་ཡོད་རེད། འབྲས་སིལ་ལ་བཏང་ཡོད་རེད། ཨ་ནི་ག་བ་གྲོ་མ་དང་གང་ཅི་མ་བཏང་ཡོད་རེད་བ། རྒུན་འབྲུམ་སྣ་ཁ་གཉིས་གསུམ་ཞིག་ཉོས་ཡོད། དེ་རྒུན་འབྲུམ་རེད། རྒུན་འབྲུམ་ཀ་ལར་མི་འདྲ་བ་གཅིག་ནག་པོ་གཅིག་སེར་པོ་འདྲ་ཞིག་རྒུན་འབྲུམ་བཅས། འདི་ནས་འདི་སྟར་ཀ། སྟར་ཀ་འདི་ཀོ་སི་ཀོ་ལ་ད་ལྟ་སེལ་ད་རེད་མི་འདུག་དེ་ཡིན་ནའི་སྒོར་མོ་15་16་ཞིག་རེད་འདུག་བསམ་སོང་། མང་པོ་འདུག་བ། གཞན་དག་འགྲོ་ནས་སུ་པར་སི་ཊོར་དང་དེ་འདྲས་དང་ཀོབ་དང་ཚོ་སེ་བན་ཚོ་འགྲོ་བ་ཕྱིན་ཚེ་འདི་ཕྱེད་ཀ་འགྲོ་ལ་སྒོར་མོ་18་19་འདུག་བསམ་སོང་། འདི་མཆོད་ཁ་སྡེར་ཁ་འདི་ད་འདི་ཨམ་པ་པ་འདྲ་བོ་འདུག་ཨ་ནི་འདི་ལོ་གསར་གྱི་བྱི་རིལ་སྡེར་ཁ་འདི། ད་འདི་ཚོ་རིགས་དེ་སྣེ་འཛོམས་འདྲ་མི་འདྲ་ཚང་དགོས་རེད་བ། འདི་གས་ངས་དེ་བསྟན་གྱི་ཡོད། འདི་ཨམ་པ་པ་འདྲ་ཁམ་བུ་དཀར་པོ་ཡོད་ཀྱི་རེད། འདི་དཀར་ཆུ། དཀར་ཆུ་འདི་སྣ་ཁ་མང་པོ་འདུག་ཨ་ནི་དཀར་ཆུ་འདི་ད་ཅིག་མཆོད་པ་ཕུལ་ཡ་དང་འབྲས་སིལ་དང་འདི་ཚོ་ཕུལ་ཡ། འདི་དཀར་ཆུ་རེད། དཀར་ཆུ། དཀར་ཆུ་དཀར་པོ་རེད། གཅིག་དེ་དཀར་ཆུ་ཚ་ཡོད་ཆུ་ཚ་མི་འདུག་ཞིག་འདི་སྟག་དགའ་མ་དང་དེ་འདྲ་ཞིག་དགའ་མ་དཀར་ཆུ་དེ་ཚོ་དགའ་མ་བཟོ་ཞིག་དགའ་མ་རེད་དེ་བ། འདི་སྟག་དཀར་དེ་རེད། ངོ་སྟག་དཀར་བྱས་བྱས་བ། ད་གང་ལྟར་འདིའི་རིགས་སུ་ཅ་ལག་དེ་ག་རེ་ཡིན་ན་ཀོ་སི་ཀོ་ཉོས་ན་ཁེ་བོ་ཡོད་རེད། འདི་ཁེ་ཡོད་རེད། ག་རེ་མོ་ག་རེ་ཡིན་ན་གཞན་དག་ལས་གོང་ཁེ་ཡོད། འདི་བྱི་རིལ་ལོ་གསར་ལ་ཡ་བྱི་རིལ། འདི་ཚོ་ཚང་མ་བྱི་རིལ་ན་བྱི་རིལ་ད་སྨན་འཛོམས་འདྲ་མི་འདྲ་རེད་བ། འདི་ཚོ། འདི་ཨམ་སྐམ་པོ་ཨམ་པགས་པ་སྐམ་པོ་རེད་འདི་ནི། བྱས། འདི་ཡང་ནི་ཡང་བྷ་ར་ཟིལ་གྱི་སྟ་ཀ་འདྲ་བོ་དེ་འདྲ་ཤག་འདི་ཁ་སང་བིས་ཀུད་གསར་པ་ཞིག་སླེབས་ཤག་བིས་ཀུད་ཆུང་ཆུང་དེ་འདྲ་སྤུས་ཀྱི་འདི་བྱས། འདི་ཅོག་ལེ་ཊ། འོ་འདི་ཚོ་ད་སྡེར་ཁ་ལ་ཡང་འདྲ་མི་འདྲ་སྒྲིག་ཡས་ཀྱི་སྣེ་འཛོམས། འདི་ཚོ་མང་པོ་ཚང་དགོས་རེད་རོ། ཨ་ནི་བོང་གུ་ཁ་ཟས་བྱས། ཨ་ནི་ཨ་རག་རིགས་ད་འདི། ག་རེ་ཟེར་ན་ད་ང་ཚོ་གི་མཆོད་པ་ལ་ཡར་ཕུལ་བའི་སྐབས་དུས་ཙམ་པ་ནས་ཨ་ནི། ད་གནངས་ཀ་ཉིན་མོ་དེ་ཡར་མཆོད་པ་སྡེར་ཁ་སྒྲིག་ཡས་དེ་ཆགས་ཀྱི་ཡོད་རེད་བ། དེ་ཡིན་ཙང་ཨ་ནི་མི་མང་ཚོ་གི་ཡང་སོ་སོ་སོ། ད་ད་ལྟ་ངས་འདི་ནང་ལ་ཡར་ད་ལྟ་ཤིང་ཏོག་རིགས་དེ་ད། ཨ་ནི་བིས་ཀུད་རིགས་དེ་ད་ལྟ་ཚང་མ་ཉོ་རྒྱུ་ཡིན་རེད་བ། དེ་ཚོ་ད་ཤིང་ཏོག་དེ་ཚོ་ཡང་སོས་པོ་སོས་པོ་ཉོ་དགོས་རེད་བ། དེ་ག་ནི་གནངས་ཀ་ཉིན་མོ་དེ་ཉོ་ཡས་ཆེད་ཡིན་རེད་བ། དེ་དུས་མཉམ་དུ་ལ་བིས་ཀུད་རིགས་དེ་ཀོ་སི་ཀོ་ཞེ་དྲག་ཡག་པོ་མི་འདུག་ཀོ་སི་ཀོ་ལ་བིས་ཀུད་མང་ཆེ་ཆེན་པོ་ཨ་ནི་པིས་མང་པོ་བྱས། འདི་ག་དེ་པེ་ཀེ་ཊི་དང་བོག་སི་འདྲ་བོ་དེ་འདྲ་ཅི་ཡང་མི་འདུག་ཉུང་ཉུང་པས། བོག་སི་ཡོད་ན་བོག་སི་དཔེ་ཆེན་པོ་དེ་འདྲ་རེད་བ། དེ་བྱས་ཨ་ནི་སུ་པར་སི་ཊོར་ཉོ་བ་འགྲོ་ཡ། སུ་པར་སི་ཊོར་བིས་ཀུད་ཡག་པོ་ཡོད་རེད། ཊི་ཨེན་ཊི་ཁ་སང་ངས་མ་གི་རྒྱ་མི་གི་ཚོང་ཁང་ཞིག་འདུག་དེ་ནང་ལ་ཡང་བིས་ཀུད་ཡག་པོ་འདུག་རེད་བ། ད་ལྟ་དེ་རྒྱ་མི་ལབ་ན་ཐེ་ཝན་གྱི་ཀམ་པ་ནི་རེད་བ། དེ་ནང་ལོགས་ལ། འདི་འདྲ་རེ་ཞུ་འདོད་བྱུང་སོང་། ཨ་ནི་མི་མང་ཚང་མས་ཀྱི་སོ་སོ་གི་ཨ་ནི་ལོ་གསར་དེ་གལ་ཆེན་པོ་ཡིན་པ་ཅིག་ལ་ཡ། ཨ་ནི་སོ་སོ་གི་གྲ་སྒྲིག་གནང་གི་ཡོད་རེད། བཤད་མི་དགོས་པ་རེད། ཞུ་མི་དགོས་པ་རེད་རོ། ང་རང་ཚོ་བོད་མི་ཚང་མ་ལོ། ད་གཙོ་བོ་དེ་ང་ཚོ་ཕྱི་རྒྱལ་ཁག་ཡོད་མཁན་ཚོ་འདི་ཚོ་གི་དེ་ཅིག་ད་སོ་སོ་ལོ་གསར་དེ་ལ་ཡ་ཅིག་དོ་སྣང་ག་འདྲས་ཡོད་མེད་ཅིག་ངས་གསལ་བོ་ཞུ་ཐུབ་ས་མ་རེད། གང་ཡིན་ཟེར་ན། དེང་སང་ཕྱི་རྒྱལ་ཁག་ལ་ཡང་ལས་ཀ་དེ་མང་དྲགས། སོ་སོ་ལས་ཀ་དེ་གལ་ཆེ་བརྩི། ཨ་ནི་དུས་ཆེན་དེ་ལོ་གསར་དེ་མཛད་སྒོ་དེ་ཨ་ནི་དུས་ཚོད་རག་མ་ཟེར་མཁན་འདྲ་བོ་དང་། དེ་ནི་དགོངས་པ་རག་མ་ཟེར་མཁན་འདྲ་བོ་དང་། སྐད་ཆ་འདྲ་མི་འདྲ་དེ་འདྲ་བཤད་མཁན་མང་པོ་ཡོད་རེད་ད། དེ་འདྲས་ཀྱི་ཐོག་ནས་ཨ་ནི་སོ་སོ་ལོ་གསར་ཏག་ཏག་བཏང་མ་ཐུབ་མཁན་དེ་འདྲ་མང་པོ་ཡོད་རེད་རོ། གཅིག་ཡང་སོ་སོ་གི་ལས་ཀ་ད་ཁ་ཟས་རིགས་དང་དེ་འདྲ་བཟོ་མ་ཐུབ་པ་རྐྱེན་དེ་འདྲ་བྱས་ནས་ཡང་མ་བྱེད་མཁན་མང་པོ་ཡོད་རེད། དེ་ཡིན་ཙང་འདི་ཚོ་སོ་སོ་གི་བྱེད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད་རོ། སོ་སོ་གི་གཙོ་བོ་གལ་ཆེ་ཤོས་དེ་ག་རེ་ཆགས་ཡོད་ཟེར་ན། སོ་སོ་རང་ལ་ཀུན་སློང་དེ་དཔེ་གལ་ཆེན་པོ་བརྩི་དགོས་རེད། སོ་སོ་རང་གི་འགན་འཁྱེར། ད་རེས་འདི་ལོ་གསར་འདི་ང་རང་བྱེད་ཀྱི་ཡིན་ད། ལོ་གསར་འདི་ངས་གྲ་སྒྲིག་ཡག་པོ་བྱེད་ཀྱི་ཡིན། ལོ་གསར་འདི་ངས་མཆོད་པ་ཡག་པོ་ཕུལ་གྱི། ད་རེས་ལོ་གསར་ངས་རྟེན་འབྲེལ་ཡག་པོ་བྱེད་ཀྱི་ཟེར། སོ་སོ་སོ་གི་ཀུན་སློང་རེད་མ་གཏོགས་ཅིག་གི་ཡང་མི་གི་ཚུར་སུ་གཅིག་གི་བི་ཇ་བཏང་མཁན་དེ་འདྲ་ཡོད་མ་རེད་བ། དེ་ཡིན་ཙང་ཨ་ནི་ཁ་ཤས་ཨ་ནི་ལོ་གསར་འདི་རྩ་ཆེན་པོ་ཡིན་པ་དང་། ལོ་གསར་འདི་གལ་ཆེན་པོ་ཡིན་པ་དང་། ཨ་ནི་དེ་ལ་ཡང་སོ་སོ་གི་དུས་ཚོད་བཏང་ནས་རེད་བ། ཉི་མ་ག་ཚོད་དགོངས་པ་ཞུ་གི་ཡོད་ན་དགོངས་པ་ཞུས་བྱས། ཨ་ནི་ལྷ་བླ་མ་ལ་ཡང་མཆོད་པ་ཕུན་སུམ་ཚོགས་པ་དེ་འདྲ་ཕུལ་ཡས་དང་། ཨ་ནི་ཅིག་གི་སོ་སོ་གི་ད་བོད་ཀྱི་ལུགས་སྲོལ་བཟང་པོ་དེ་ཚོ་ཨ་ནི་སོ་སོས་བེད་སྤྱོད་བཏང་། གལ་ཆེན་པོ་བརྩི། འགན་འཁུར། སོ་སོ་ལ་སྤུ་གུ་ལ་ཡང་དེ་འདྲས་ཀྱི་ལོ་གསར་གྱི་ཐོག་ནས་ཡང་མར་འགྲེལ་བཤད་བརྒྱབ། ལོ་གསར་དེ་གལ་ཆེན་པོ་ཡིན་པ། སྤུ་གུ་ཚོ་ལ་ཡང་དུག་ལོག་གསར་པ་ཉོ་ཡས་དང་། སྤུ་གུ་ཚོ་ལ་ཡང་དུག་ལོག་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ད་རྔན་པ་དང་འདྲ་མི་འདྲ་དེ་འདྲ་ཉོ་ཡས་དང་། དེ་ཚོ་ག་རེ་ཟེར་ན་སྤུ་གུ་ལ་ཡང་ཅིག་ཡང་སྔོན་མ་ང་ཚོ་ཆུང་ཆུང་སྐབས་དུ་ལོ་གསར་ཟེར་དུས་ཙམ་དཔེ་མི་སྲིད་པའི་ཨ་ནི་ད་ལོ་གསར་སླེབས་རེད་ཡོད་ཟེར་ན་སེམས་པ་ལ་ཡང་ཅིག་ཡོད་རེད། ཚོར་བ་ཅིག་སྐྱིད་པོ་ཡི་ཚོར་བ་ཅིག་ཡོད་རེད། དེ་དུས་ཙམ་པ་ཕ་མ་ཡིན་ནའི་དཔེ་སོ་སོའི་སྤུ་གུ་ཚོ་ལ་ཡང་ད་ཏིག་དུག་ལོག་ཉོ་ཡས་སོགས་དང་། ད་ནི་ཤོ་པིང་ཁྲིད་ཡས་འདྲ་བོ་དང་། ད་ཅིག་ལོ་གསར་གྱི་གྲ་སྒྲིག་བྱས་ད། ད་ལོ་གསར་ལ་ཡ་གཅིག་ནས་ལྷ་བླ་མ་མཆོད་པ་ཕུལ་དུས་ད་སྡེར་ཁ་སྒྲིག་ཡས་ད། ད་མེ་ཏོག་དང་འདྲ་མི་འདྲ་འདི་ཡ་གཅིག་ད་ག་ད་རྒྱུ་ནོར་ཡག་པོ་མེད་ན་པས་ཡ་ག་ད་ཁྱིམ་ཚང་འདི་ནང་ཡ་གཅིག་སོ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 ་གི་ལོ་གསར་དེ་རྩ་ཆེན་པོ་ཞིག་དང་ལོ་གསར་དེ་གལ་ཆེན་པོ་ཡིན་པ་བརྩིས་ནས་སོ་སོ་གི་གྲ་སྒྲིག་དེ་འདྲ་བྱེད་དུས་ཙམ་པ་ནས་དཔེ་མི་སྲིད་སྤུ་གུ་ཚོ་དཔེ་སྐྱིད་པོ་ཡོད་རེད། རེད་བ། གཅིག་ཆུང་ག་རེ་ཟེར་དགོས་རེད། ལོ་གསར་གནངས་ཀ་29་དེ་ཚོ་ད་ནི་པ་ཊ་ཀ་སྤར་ཡ་དང་ད་གཅིག་ཡོད་རེད། སེམས་སྐྱིད་པོ་ལ་པེ་ཤ་ཡོད་རེད། སྤུ་གུ་ལ་པེ་ཤ་རྐང་བཙུགས་ནས་ཕ་མས་པེ་ཤ་དེ་ཚོ་སྤྲད་ནས་སྤུ་གུ་ཚོ་ལ་ད་ལོ་གསར་རེད་ད་རེད། རྟེན་འབྲེལ་རེད་ད། ཁྱེད་རང་ཚོ་ད་ད་རེས་སྐྱིད་པོ་བཏང་ཟེར། ཕ་མ་ཚོ་སྤུ་གུ་ལ་རྔན་པ་སྤྲད་ཡ་དང་། སྤུན་ཀྱག་དེ་ཚོ་གིས་སྤུ་གུ་ལ་རྔན་པ། སྤུ་གུ་ཆུང་ཆུང་ཡོད་ན་ཆུང་ཆུང་དེ་ཚོ་རྔན་པ་སྤྲད། དེ་ཚོ་བྱས་ན་སྤུ་གུ་དེ་ཚོ་དཔེ་ད་ད་རེས་ལོ་གསར་ཟེར་དེ་ནས་དེ་གི་དེ་གི་དེ་ནས་ལོ་གསར་གྱི་དགའ་ཚོར་གྱི་ཚོར་བ་དེ་ཤུགས་ཆེན་པོ་ཞིག་སེམས་པ་ལ་ཡ་ཡོད་དེ་དུས་ཙམ་པ་ནས་ཨ་ནི་ལོ་གསར་སླེབས་འགྲོ་རེད་ཟེར་ན་སྤུ་གུ་ཚང་མ་ལ་ཡ་ཅིག་དངངས་སྐྲག་སོ་སོ་སེམས་ཅིག་ཨེག་སའི་ཊེཌ་དེ་འདྲ་ཤུགས་ཆེན་པོ་ཡོད་རེད་དེ། ག་རེ་ཟེར་ན་ལོ་གསར་དེ་ཕ་མ་ཚོ་གི་སྤུ་གུ་ཚོ་ལོ་གསར་གྱི་ག་འདྲས་ཅིག་ཡོད་པ་དེ་གལ་ཆེན་པོ་ཡིན་པ་དེ་དེ་འདྲས་བྱས་ནས་རྟགས་མཚན་བསྟན་དགོས་རེད། ད་དེང་སང་ང་རང་ཚོ་ཕྱི་རྒྱལ་ཁག་ཡོད་དེ་ངས་དེ་ཚོ་གིས་ནི་ཅིག་གི་ད་ལོ་གསར་དེ་ག་ཚོད་གལ་ཆེན་པོ་ཡོད་མེད་དེ་ཕ་མ་རག་ལས་འདུག་Excuse me. ཕ་མ་རག་ལས་དུས་ཙམ་པ་ནི་ཕ་མས་ཀྱིས་སོ་སོ་གི་ཐོག་འགན་དེ་ཏག་ཏག་མ་འཁྱེར། ཕ་མས་ཀྱིས་གྲ་སྒྲིག་རེ་ཁེ་ཁུ་ཞིག་མ་བྱས་ན་སྤུ་གུ་གིས་ཁེ་ཁུ་ཞིག་ཧ་གོ་མ་རེད། སྤུ་གུ་ཚོར་བ་ལེན་མ་རེད། ཚོར་བ་མ་ལེན་ཙམ་པ་ནི་ལོ་གསར་དེ་འདྲས་ཅིག་གི་ཝེ་ལུ་དེ་མཐོང་གི་ཡོད་མ་རེད། ལོ་གསར་མཐོང་དེ་བརླག་འགྲོ་གི་རེད། དེ་བྱས་ནས་སོ་སོ་ཕ་མ་གི་ཐོག་ནས་ལོ་གསར་དེ་དཔེ་གྲ་འགྲིག་པོ་སྙིང་རྗེ་མོ་ མཆོད་པ་ཕུན་སུམ་ཚོགས་པ་ཕུལ། ལྷ་བླ་མ་ཡ། དེ་ནས་བསང་གསོལ་བ་དེ་ཚོ་བཏང་ཡ་དང་དེ་ནས་ཅིག་རྟེན་འབྲེལ་བཟང་པོ་དེ་འདྲས་སོ་སོ་ཕ་མའི་འགན་བྱས་སོང་ན་ཨ་ནི་སྤུ་གུ་ཚོ་ལ་དཔེ་ད་ལོ་གསར་ཟེར་དེ་དེ་འདྲས་ཞིག་རེད་འདུག་ད། ལོ་གསར་ལ་དེ་ནས་ཕ་མའི་གི་ཉོ་ཆ་དེ་འདྲས་རྒྱག་གི་འདུག་ད། ལོ་གསར་ལ་ང་ཚོ་ད་དཀོན་མཆོག་གསུམ་ནང་དུ་གཙང་མ་བཟོ་གི་འདུག་ད། ལོ་གསར་ལ་དཔེ་མི་སྲིད་སི་པེ་ཤལ་ཅིག་རེད་འདུག་དེ་ག་རེ་ཡིན་ན་ཟེར་ཅིག་སྤུ་གུ་ལ་ཚོར་བ་ལས། སྤུ་གུ་ལ་ལོ་གསར་ཚེས་པ་1་ནས་སྤུ་གུ་ལ་རྔན་པ་སྤྲད་པེ་ཤག་སྤྲད། ད་པེ་ཤག་སྤྲད་དེ་སྤུ་གུ་སྐྱག་ལང་བཏང་ཡའི་པེ་ཤག་མ་རེད། དེ་ལོ་གསར་གི་ད་རེས་སི་པེ་ཤལ་རེད། དེ་གི་ད་ད་རེས་ལོ་གསར་ཉིན་མོ་དེ་ལ་སྤུ་གུ་ལ་པེ་ཤག་སྤྲད་ཡ་དང་རྔན་པ་ཟ་ཡ་དེ་འདྲས། སྤུ་གུ་ཚོ་དཔེ་དགའ་ཚོར་དེ་འདྲས་བཟོ་དགོས་རེད། ད་སོ་སོ་གི་ཕ་མ་འགན་རེད་དེ་ཚོ་ཚང་མ། ཨ་ནི་སྤུ་གུ་ཡིན་ན་གི་ད་ལོ་གསར་དེ་དེ་འདྲས་ཅིག་ཡག་པོ་འདུག་ད་བསམ་སེམས་པ་ལ་ཚོར་བ་དེ་འདྲ་སླེབས་ཀྱི་རེད་བསམ་གི་འདུག་ར། དེ་ཡིན་ཙང་ཨ་ནི། ཁ་ཟས་དེ་དཀའ་ལས་ཁག་ཤོས་ཅིག་ཆགས་བསྡད་ཡོད་རེད། འདི་ཁ་ཟས་དེ་ཁ་ཚིག་ངས་བརྙན་ནས་བཟོས་ཡིན་རེད་བ། ད་ཁོ་བུང་ག་བཟོས་ད་ཉིན་ཆེན་ང་ར་ཁྱིམ་ཚང་གི་ཕོ་སང་བུང་ག་བཟོས་དང་ཁ་ཟས་ཁ་བྲོ་དེ་བཟོས་ཡིན་རེད་བ། དེ་མཆོད་པ་ཕུལ་དགོས་རེད། རྟེན་འབྲེལ་ཡག་པོ་རེད་བ། འདི་འདྲ་རེད། འདི་སོ་སོ་བྱེད་ཚར་ཡིན། འདི་ལས་ཀ་དེ་མིན་འདི་རེད། ད་འདི་རྗེས་ལ་ནི་ང་ཚོ་གཙང་མ་བཟོས། ད་ལྟ་མཆོད་པ་དེ་ཚོ་བསྒྲིགས། ད་བདུན་ཚར་མཆོད་པའི་བདུན་ཚར་ད་དེ་ཚོ་ཚང་མ་ལ་བཀྲུས་ཡག་པོ་ཅན་ཕར་བཀྲུས་ཡོད་སྟོན། དཔེ་ད་ཚེས་པ་1་ལ་ཕར་ཁྲ་རེ་རེ་ཡ་མཆོད་པ་ཕུལ་ཡོད་དེ་འདྲས་བཟོ་དགོས་རེད། འདི་ཚོ་གལ་ཆེན་པོ་ཆགས་དགོས་རེད། འདི་བྱས་པས་གལ་ཆེན་པོ་རེད་བ། དེ་ཡིན་ཙང་ནི་ད་མཆོད་པ་འདི་ཚོ་པུ་ར་གཙང་མ་བཟོས་ད་གཅིག་བྱས་ནི་ཤམ་བུ་དེ་ཚོ་ཕར་གཙང་མ་བཟོས་ད་ལས་ཀ་མང་པོ་ཡོད་རེད། འདི་ཚོ་སོ་སོ་གི་ཕ་མ་གི་སོ་སོ་གི་ཐོག་ནས་འགན་འཁྱེར་དེ་འདྲས་བྱས་སོང་ན་ནང་གི་ལོ་གསར་དེ་ཁྲ་རེ་རེ་ཡོང་གི་རེད། སྤུ་གུ་ཚོ་ཡིན་ན་པའི་ལོ་གསར་ལ་དགའ་ཚོར་ཡོང་གི་རེད། ཨ་ནི་ཕར་ཚུར་སྤུན་ཀྱག་དང་དེ་ཚོ་ཡར་མར་སྐད་བཏང་ཡ་དང་ལུགས་སྲོལ་དེ་ཚོ་ཤུགས་ཆེན་པོ་རེད། ད་ཕྱི་རྒྱལ་ཁག་འདི་ཞེ་དྲག་ཡོད་མ་རེད། གང་ཡིན་ཟེར་ན་ཕྱི་རྒྱལ་ལ་མི་མང་ཆེ་སོ་སོ་ལས་ཀ་ཡོད་རེད་རོ། འདི་ག་གཅིག་བྱས་འཛོམས་མེད་འདི་འདྲ་ཞེ་དྲག་ཡོད་མ་རེད། ད་སོ་སོ་རང་གི་ཆོས་ཁྲིད་དེ་ཞུས་ནས་ནང་ལ་བསྡད་ནས་སྤུ་གུ་དང་མཉམ་དུ་ལ་ཡ་ཁ་ལག་ཞིམ་པོ་ཟ་ཡ་དང་ཨ་ནི་གཅིག་ཕར་ཚུར་ནང་ལོགས་ལ་ཡ་སྤུ་གུ་ཚོ་མཉམ་དུ་རྩེད་མོ་རྩེ་ཡ་དང་དེ་འདྲས་བྱེད་དགོས་རེད། ད་དེ་ཚོ་རྟེན་འབྲེལ་རེད་རོ། འདི་འདྲ་རང་ཡིན། ད་རེས་འདི་ད་ལྟ་ངས་ཀྱི་ད་ལོ་གསར་མ་ཡོང་སྔོན་ལ་ཡ་ལོ་གསར་ལ་གྲ་སྒྲིག་ག་རེ་ག་རེ་བྱས་མེད་དེ་ངས་ཅིག་ཁྱེད་རྣམ་པར་ཅིག་ཞུས་ན་བསམ་སོང་། འདི་འདྲ་འདྲ་བོ་ཅིག་ཡིན། ཨ་ནི་ཁྱེད་རྣམ་པ་ལ་ཡིན་ནས་ཚང་མས་ཀྱི་ལོ་གསར་ལ་ཡ་ཕ་མ་ཚོ་འགན་འཁྱེར་བའི་ཐོག་ནས་ནི་སོ་སོ་སོ་གྲ་སྒྲིག་དེ་ཚོ་གནང་ན་ཡག་པོ་རེད་བསམ་གྱི་འདུག་ར། འདི་འདྲ་རེ་ཞུ་འདོད་བྱུང་སོང་། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་།